བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། རྡ་སར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་འདི་ཕྱི་ལོ་1970་ལོ་ལ་ཡ་དབུ་བརྙེས་པ་ཞིག་རེད་འདུག་བཙན་བྱོལ་ནང་ལ་ཡ་ཨ་ནི་བོད་ཀྱི་ཨ་ནི་རིག་གཞུང་རེད། ནང་ཆོས་འཛིན་སྐྱོང་སྤེལ་གསུམ་གནང་ཡས་ལ་ཡ་ཨ་ནི་ཤེས་ཡོན་བསྟི་གནས་གཙོ་བོ་གཅིག་དེ་ཨ་ནི་བོད་ཀྱི་དཔེ་མཛོད་འདི་ད་ལྟའི་ཆ་ལ་ཡ་དུ་ཆགས་བསྡད་ཀྱི་འདུག་བོད་ཀྱི་དཔེ་མཛོད་ཁང་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཉེ་འདབས་སུ་ཆགས་ཡོད་པ་དང་། དཔེ་མཛོད་ཁང་འདིའི་ནང་ལ་ཡ་ཅིག་འགྲེམས་སྟོན་རེད། ད་ག་ནང་བཞིན་གྱི་ཨ་ནི་དཔེ་མཛོད་རེད། ཡིག་མཛོད་རེད། ཨ་ནི་ཞིབ་འཇུག་སྡེ་ཚན་སོགས་ད་སྡེ་ཚན་ཁག་ཅིག་ད་ལྟའི་ཆ་ལ་ཡ་ཡོད་བཞིན་པ་རེད་འདུག་བོད་ཀྱི་དཔེ་མཛོད་ཁང་འདིའི་ནང་ལོགས་ལ་ཡ་ད་རྩ་ཆེ་བའི་ལོ་རྒྱུས་རང་བཞིན་ལྡན་པའི་ང་རང་ཚོ་བོད་པའི་གི་རིག་གཞུང་དང་ཨ་ནི་ནང་ཆོས་སོགས་ཀྱི་ཨ་ནི་ཅིག་དཔེ་རྙིང་མང་པོ་ཅིག་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ཉར་འཇོག་གནང་བཞིན་པ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་དཔེ་མཛོད་ཁང་འདིའི་ཐོག་ནས་ཨ་ནི་ཅིག་སྐད་ཡིག་གསུམ་གྱི་ཐོག་ལ་ཨ་ནི་བོད་པའི་གི་ཅིག་རིག་གཞུང་རེད། ནང་ཆོས་འདི་ཚོའི་ཐོག་ལ་དེབ་རིགས་མང་པོ་ཅིག་ཨ་ནི་པར་སྐྲུན་གནང་བྱས་ཨ་ནི་མང་ཚོགས་ལ་ཡ་ཨ་ནི་འགྲེམས་སྤེལ་འདུག་བྱས་གནང་བཞིན་པ་རེད་འདུག་ཉེ་བའི་ཆར་ལ་ཡ་ཨ་ནི་རྒྱ་གར་དབུས་གཞུང་གིས་ཨ་ནི་བོད་ཀྱི་དཔེ་མཛོད་ཁང་འདི་ཨ་ནི་ཅིག་པར་སྐྲུན་མ་ཕྱི་དང་ད་ག་ནང་བཞིན་གྱི་བོད་ཀྱི་རིག་མཛོད་ཁང་ཞིག་ལ་ཡ་ཨ་ནི་ཅིག་ངོས་འཛིན་དང་ཨ་ནི་ཆེ་མཐོང་འདུག་བྱས་གནང་འདུག་ད་འདི་མཁྱེན་རྟོགས་ཀྱི་ཆེད་དུ་ད་དབྱིན་སྐད་ཐོག་ནས་འདི་འདྲ་ཞུ་གི་འདུག Resource Centre for National Mission for Manuscripts of the Government of India ཞེས་བྱས་འདུག་ཞེས་ཞུ་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཕྱི་ལོ་1991་གི་ལོ་ལ་ཡ་ཨ་ནི་མངའ་སྡེ་གཞུང་ཧི་མ་ཅལ་གྱི་ངོས་ནས་ཨ་ནི་བོད་ཀྱི་དཔེ་མཛོད་ཁང་འདི་ཅིག་བོད་པའི་གི་ད་སློབ་སྦྱོང་ཟེར་དགོས་རེད། ཤེས་ཡོན་སྦྱོང་སའི་གི་ད་བསྟི་གནས་ཤིག་ལ་ཡ་ཨ་ནི་ཅིག་འདུག་བྱས་ངོས་འཛིན་གནང་བ་འདུག་བྱས་བྱུང་འདུག་ད་དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ཨ་ནི་ད་ལྟའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་མཉམ་དུ་ཨ་ནི་ཅིག་བོད་ཀྱི་དཔེ་མཛོད་ཁང་འདི་ཐོག་མར་ཅིག་ག་འདྲ་བྱས་ནས་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་འདས་པའི་ལོ་40་ལྷག་གི་ནང་ལོགས་ལ་ཡ་ཅིག་བོད་པའི་གི་ད་སྐད་ཡིག་དང་རིག་གཞུང་ནང་ཆོས་དེ་ཚོ་ཅིག་འཛིན་སྐྱོང་སྤེལ་གསུམ་གྱི་ཐད་ལ་ཡ་ཨ་ནི་ཞབས་ཞུ་ཇི་ལྟར་བསྒྲུབས་ཡོད་མེད་དང་། ཨ་ནི་མ་འོངས་ལས་འཆར་དང་དམིགས་ཡུལ་སོགས་ཀྱི་སྐོར་ལ་ཡ་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ད་དགེ་བཤེས་ལགས་འདི་དྲི་བ་ཞུ་གི་ཡིན། རྩ་བའི་ད་ཅིག་བོད་ཀྱི་དཔེ་མཛོད་ཁང་འདི་ད་ཅིག་ང་རང་ཚོ་གི་བོད་པའི་རིག་གཞུང་དང་ནང་ཆོས་འདི་ད་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་སའི་གི་བསྟི་གནས་ཤིག་ཡིན་པ་ད་ཚང་མས་འདུག་ཅིག་མཁྱེན་བསྡད་ཀྱི་ཡོད་རེད་བ། ད་འདི་ད་ཅིག་དང་པོ་དེ་ལ་ཡ་དཔེ་མཛོད་ཁང་འདི་ཐོག་མར་འདུག་ག་འདྲས་བཙུགས་ཡོད་མེད། ད་འདས་པའི་ད་ལོ་40་ལྷག་རིང་ག་ལ་ཡ་བརྒྱུད་རིམ་འདི་ག་འདྲ་ཡིན་མེད་འདིའི་སྐོར་ལ་ཡ་ངོ་སྤྲོད་ཅིག་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ད་སྙིང་བསྡུས་ཅིག་ཞུས་པ་ཡིན་ན་ད་ལྟ་དེ་ཁ་བྱང་འདྲ་བོ་ཁོ་ལ་བོད་ཀྱི་དཔེ་མཛོད་ཁང་ཟེར་ལབ་བསྡད་དུས་མི་མང་པོ་ཅིག་གིས་ཡང་འདི་ལའི་བྲེ་རི་དཔེ་མཛོད་ཁ་ནས་ལའི་བྲེ་རི་ཟེར་ལབ་བསྡད་ཡོད་རེད། དེབ་ཁ་ཤས་ཅིག་ཉར་བསྡད་བསྡད་སོ་སོ་འགྲོ་ཅིག་མ་གཏོགས་བསམ་བློ་འཁོར་གྱི་ཡོད་མ་རེད། ཡིན་ན་ད་ལྟ་ད་འདི་ང་ཚོ་རིམ་པས་ཞུ་ཡ་ཡོང་གི་རེད། ལས་གཞི་རྣམ་གྲངས་མང་པོ་ཅིག་ཡོད་རེད། དེ་ཐོག་མར་འདི་བཙུགས་ཡས་འདི་གལ་ཆེན་པོ་ཡིན་སྐོར་ད་ལྟ་བཀའ་འདྲི་གནང་བ་ནང་བཞིན་སྐྱབས་མགོན་རིན་པོ་ཆེ་རང་གི་ཨ་ནི་དགོངས་འཆར་རེད་ཤག་དེ་ཡང་དེ་སྐབས་ལ་སྐུ་མདུན་ད་ཐོག་མར་ང་ཚོ་1970་ལ་རྨང་གཞི་བཙུགས། 71་ལ་ཨ་ནི་ལས་ཀ་འགོ་བཙུགས་འདུག་བྱས་ནས་དེ་སྐབས་ལ་སྐུ་མདུན་ཆིབས་བསྒྱུར་གནང་ནས་བཀའ་སློབ་གནང་བའི་ནང་ལོགས་ལ་ད་ལྟ་གསལ་པོ་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། Sikkim Institute of Tibetology དེ་དུས་ཕྱག་བཏབ་ཚར་ཤག་ལྡི་ལི་བོད་ཁང་ཕྱག་བཏབ་ཚར་ཤག་ད་དེ་འདྲས་གཉིས་ཡོད་གི་ཡོད་གི་ལ་ད་འདྲས་ནི་མི་གི་ད་དུས་དངུལ་དང་དེ་ཚོ་མཐུན་རྐྱེན་ཁག་པོ་ཞེ་དྲག་རེད། དེ་འདྲས་ཡོད་གི་ཡོད་གི་ལ་རྡ་རམ་ས་ལ་ཡང་གཅིག་བཙུགས་ནས་དཔེ་མཛོད་བཟོ་རུ་གཅིག་བཙུགས་ནས་ག་རེ་བྱེད་ཀྱི་ཡིན་ན་བསམ་མི་མང་པོ་བསམ་བློ་འཁོར་སྲིད་ཀྱི་རེད། དེ་ཏོག་ཙམ་འདྲ་གི་མེད། གང་ཡིན་ཟེར་ན་རྡ་རམ་ས་ལ་འདི་ཨ་ནི་དེའི་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཨ་ནི་སྐྱབས་རྗེ་རྣམ་པ་གཉིས་ལ་སོགས་པ་ད་དངོས་གནས་མཁས་པ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པའི་ད་ཅིག་ཉམས་ལེན་དང་ག་རེ་ཐོག་ལ་ཡིན་ན་བསམ་གྱིས་མི་ཁྱབ་པའི་མཁས་པ་མང་པོ་ཞེ་པོ་ཅིག་དེའི་སྐབས་ལ་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། དེ་བྱེད་དུས་ང་ཚོས་ད་ལྟ་བོད་ཀྱི་དཔེ་མཛོད་ཁང་ཡང་ཟེར་དུས་ཅིག་དེབ་ཁ་ཤས་ཅིག་ཀློག་ས་ཡོད་དེ་ངས་བཟོ་རོགས་མ་ཡིན་པ་བྱས་རྗེས་སྐྱེས་བུ་དམ་པ་འདི་ཚོ་གི་ད་ཉམས་རྟོགས་དང་ཨ་ནི་ད་མཐོང་བ་བརྒྱུད་པའི་ཉམས་ལེན་ཟེར་ན་ཆ་ཚང་ཡོད་དེ་ངས་འདི་ཚོ་རྩ་ནས་ད་འདི་བྱིན་རླབས་ཀྱི་ཚུལ་དུ་ད་མར་བཀའ་དྲིན་བསྐྱངས་ནས་ནི་ཉམས་མྱོང་དེ་ཚོ་ཚང་མ་མར་ལེན་ཡས་ཀྱི་ད་གོ་སྐབས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་འདི་མ་འདྲ་ཅིག་ཡིན། འདི་གལ་ཆེན་པོ་ཡིན་ཟེར་འདུག་ད་བཙུགས་རེད་བ། ད་སྤྱིར་བཏང་འདི་ག་རེ་ཟེར་བ་རེད། བོད་ནང་གི་ད་རིག་གཞུང་ཉམས་དམས་ཞེ་པོ་ཅིག་ཕྱིན་བྱེད་དུས་ད་ཕྱོགས་གང་ས་ནས་དཀའ་ལས་རྒྱབ་དགོས་ཀྱི་ཡོད་པ་ཧ་གོ་དུས་ད་འདིའི་ཆ་ཤས་སྐོར་འགྲོ་ཡས་ཡིན་པ་རེད་བ། འོ་ད་སྙིང་བསྡུས་ཅིག་ཞུས་ན་དེ་འདྲ་རེད་ཤག་དེ་ནས་ད་དགེ་བཤེས་ལགས་ད་ད་ལྟའི་ཆ་ལ་ད་ཅིག་བོད་ཀྱི་དཔེ་མཛོད་ཁང་འདི་ནང་ལོགས་ལ་ད་རིག་གཞུང་རེད། ཤེས་ཡོན་གྱི་སྡེ་ཚན་ཞིག་ད་སྡེ་ཚན་ཅིག་གི་གནས་སྟངས་འདི་ག་འདྲ་ཅིག་རེད། ད་ལྟའི་ཆ་ལ་ང་ཚོའི་དཔེ་མཛོད་ཁང་ལ་སྡེ་ཚན་10་ཙམ་ཅིག་འདུག་དཔེར་ན་འཛིན་སྐྱོང་སྡེ་ཚན་གཅིག་བྱས། ཨ་ནི་ཕྱག་དཔེ་སྡེ་ཚན་གཅིག་བྱས། ད་ཕྱག་དཔེ་སྡེ་ཚན་ཟེར་དུས་ད་ང་ཚོ་བོད་པའི་གི་ད་ཕྱག་དཔེ་དེ་ཚོ་གི་ཉར་ས་གི་དཔེ་མཛོད་ཁང་གཅིག་བྱས། དེ་ག་ནང་བཞིན་གྱི་ཨིན་ཇིའི་སྐད་ཡིག་དང་དེ་མིན་པའི་ཕལ་ཆེར་སྐད་ཡིག་20་རྩ་གྲངས་ཅིག་ཡོད་རེད། དེ་ཚོ་བཞག་ས་གི་ཡང་སྡེ་ཚན་གཅིག་བྱས། ད་སྡེ་ཚན་གཅིག་འདུག་སེ་རེད་ཤག་ད་ག་ནང་བཞིན་གྱི་སྒྲ་འཇུག་བརྙན་པར་སྡེ་ཚན་ཁང་གཅིག་བྱས། བོད་ཀྱི་རིག་གཞུང་ཉམས་ཞིབ་སྡེ་ཚན་ཁང་གཅིག་བྱས། ཚན་རིག་སྡེ་ཚན་ཁང་གཅིག་བྱས། ཡང་ཉམས་ཞིབ་དང་བསྒྱུར་གྱི་སྡེ་ཚན་ཁང་གཅིག་བྱས། འགྲེམས་སྟོན་གྱི་སྡེ་ཚན་ཁང་གཅིག་བྱས། ད་ག་ནང་བཞིན་གྱི་ངག་རྒྱུན་གྱི་སྡེ་ཚན་གཅིག་བྱས། འདུག་སེ་སྡེ་ཚན་10་ཙམ་ཞིག་འདུག་ལགས་སོ། ད་དེ་ནས་དགེ་བཤེས་ལགས་ད་བོད་ཀྱི་དཔེ་མཛོད་ཁང་འདིའི་ནང་ལོགས་ལ་ད་ཅིག་ད་ང་རང་ཚོ་སྔོན་མ་ནས་ད་ཡོད་བསྡད་པའི་གི་ད་དཔེ་རྙིང་ཟེར་ར་ད་དཔེ་དེབ་རྙིང་པ་ཟེར་ད་དཔེ་ཆ་རྙིང་པ་ཟེར་ད་ག་ནང་བཞིན་གྱི་ད་སྐུ་བརྙན་རྙིང་པ་དེ་འདྲ་ད་ལྟ་ཅིག་ད་དཔེ་མཛོད་ཁང་ལ་འདུག་ཕྱིན་པ་རེད་ཟེར་ན་མཇལ་འདུག་ད་འདི་ཚོ་ད་དགེ་བཤེས་ལགས་ཀྱིས་ད་འདུག་ཞིག་བལྟས་པ་རེད་ཟེར་ན་དེ་ཚོ་ཅིག་ད་ལྟའི་ཆ་ལ་གལ་ཆེན་པོ་ག་འདྲ་ཅིག་ཆགས་ཀྱི་ཡོད་ངོས་འཛིན་གནང་གི་ཡོད་ན། ཧ་ཅང་གི་གལ་ཆེན་པོ་རེད་བ། དེ་ཚོ་རིགས་དེ་གང་ཡིན་ཟེར་ན། ནམ་རྒྱུན་དཔེར་ན་འགྲེམས་སྟོན་ཁང་དང་འདི་བ་ཨ་ནི་ཕྱག་དཔེ་གསུང་རྟེན་ཁང་འདི་བ་ཡོང་མཁན་མི་ཚོ་ལ་ངས་ཏོག་ཙམ་ཅིག་ད་གསལ་པོ་བྱས་ནས་བཤད་ཅིག་ལ། ད་ལྟ་ང་ཚོ་འདི་ལ་ད་ཧ་ཅང་གི་སྐུ་རྣམ་གྲངས་མང་པོ་དེ་འདྲས་དང་དེ་འདྲས་གང་ཡང་ཡོད་མ་རེད། དེ་ཡིན་ན་ག་རེ་ཡོད་པ་དེ་གས་ད་ཕལ་ཆེར་འདུག་སེ་ལབ་ན་འུར་རྒྱབ་པ་འགྲོ་གི་ཡོད་ཀྱི་མ་རེད། བོད་ནང་ལ་སྔ་མོ་རྒྱ་མི་མ་སླེབས་གོང་ལ་རེད་བ། ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་བསྡད་མཁན། དགོན་པ་འདི་ཚོའི་ནང་ལ་བཞུགས་བསྡད་མཁན་གྱི་སྐུ་གསུང་ཐུགས་རྟེན། མི་རབས་མང་པོས་ཀྱི་ད་ནང་ནས་བརྒྱུད་བསྡད་མཁན། སྐྱེས་བུ་དམ་པ་མང་པོས་ཀྱི་སློབ་གཉེར་གསན་བསམ་མཛད་ནས་བྱིན་རླབས་ཀྱི་བརྒྱུད་པ་ཐོབ་བསྡད་མཁན་གྱི་དེ་འདྲའི་སྐུ་རྐྱང་རྐྱང་ཅིག་ཡོད། དེ་ཡིན་དུས་དེ་ག་ཟེར་གྱི་སྐུ་ཁ་ཤས་ཅིག་གི་རྒྱུ་འདི་ཁུངས་ཆེ་ལོས་རེད་ཤག་ཟེར་དེ་འདྲའི་མེད་པ་བྱས་ཀྱི་ཁོ། བྱིན་རླབས་ཡོད་བསྡད་མཁན་ཅིག་དང་ལོ་རྒྱུས་ཡོད་བསྡད་མཁན་ཅིག་ཨ་ནི་དེ་བཟོས་བཞག་པ་མང་ཆེ་བོད་བཟོ་བོད་པས་རང་གི་ལག་པས་བཟོས་བཞག་པའི་རྐྱང་རྐྱང་མང་ཆེ་ཅིག་ཡིན་དུས། དེ་ཁྱད་ཆོས་མང་པོ་ཞེ་པོ་ཅིག་ཡོད་ཟེར་ངས་ནམ་རྒྱུན་འདྲ་འདུག་སེ་འདྲ་བཤད་རྒྱབ་བསྡད་ཀྱི་ཡོད། ད་དེ་ཚོའི་རིགས་དེ་མང་པོ་ཅིག་འཛམ་བུ་གླིང་གཞན་དག་ཐོབ་ཡས་ཁོ་རང་ཡོད་མ་རེད། དེ་བྱེད་དུས་ད་ཁོ་ག་རེ་ཟེར་དགོས་རེད། ད་མི་གི་ལག་ཤེས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་རེད། བྱིན་རླབས་ཀྱི་ཆ་ནས་བཞག་པ་ཡིན་ན་ཁོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ་འདུག་ཟེར། དེ་ནས་ད་དགེ་བཤེས་ལགས་ད་ད་ལྟ་ཅིག་གི་ད་ང་ཚོ་ཅིག་ཕྱི་མིག་བལྟས་པ་རེད་ན་ད་བོད་ཀྱི་དཔེ་མཛོད་ཁང་དེ་ད་ཐོག་མར་བཙུགས་ནས་ད་ད་ལྟ་བར་དུ་ད་ཅིག་ལོ་40་ལྷག་ཞིག་འདུག་ཞིག་འགྲོ་བསྡད་ཀྱི་འདུག་ད་འདི་ནང་ད་ཅིག་བརྒྱུད་རིམ་འདི་ནང་བལྟས་པ་རེད་ན་ཐོག་མའི་དམིགས་ཡུལ་གཞིར་བཟུང་ད་ཅིག་འདས་པའི་ལོ་40་འདི་ནང་ལོགས་ལ་ད་ཅིག་གྲུབ་འབྲས་ཟེར་དགོས་ར། ད་བོད་ཀྱི་དཔེ་མཛོད་ཁང་འདི་བཙུགས་ནས་བྱས་ད་གྲུབ་འབྲས་ཐོན་པ་ཅིག་ངོས་འཛིན་ག་འདྲས་འདྲ་ཞིག་གནང་གི་ཡོད་ན། གྲུབ་འབྲས་ག་འདྲས་ཞིག་ཐོན་པ་ངོས་འཛིན་གནང་གི་ཡོད། གྲུབ་འབྲས་ཐོན་པ་ཟེར་ཡས་དེ་སྐད་ཆ་དེ། དེ་འདྲའི་ར་ཅིག་རེད་ཤག་ང་ཚོ་སྤྱིར་བཏང་གི་བྱས་ན་ཤེས་ཡོན་གྱི་ལས་ཀ་བྱས་དུས་ཚོད་མང་ཆེ་ཅིག་ལ་གྲུབ་འབྲས་སྟོན་ཤོག་ཟེར་དུས་ཏོག་ཙམ་དུས་ཚོད་ཅིག་མ་བཏང་ན་གྲུབ་འབྲས་བཤད་ཁག་པོ་ཡོད་རེད། ཁང་པ་ར་ཅིག་ཡིན་ན་ཉི་མ་གཉིས་གསུམ་ཅིག་ཁང་པ་ར་ཅིག་ཡིན་ན་ག་རེ་ཡིན་ན་གཅིག་བླངས་ན་ཚང་མས་ཨོ་གཅིག་བཟོས་ཤོག་ཟེར་བསྟན་ཡས་ཡོད་རེད་བ། ཤེས་ཡོན་དེ་ཚོའི་ནང་ལ་ཡིན་ན་ཁོ་མང་པོ་ཅིག་བསྟན་ཁག་པོ་ཡོད། དེ་ཡིན་ན་ད་ཞུ་ཡས་མེད་པ་དེ་འདྲའི་གང་ཡང་མ་རེད། དཔེར་ན་འདས་པའི་ལོ་40་ལྷག་ཙམ་ཅིག་ནང་ལོགས་ལ་ངས་རོབ་རྩིས་ར་ཅིག་བྱས་ཡོད་ན་ཕྱི་རྒྱལ་མི་ད་ལུང་པ་འདྲ་མི་འདྲ་དཔེར་ན་དེང་སང་ཆ་བཞག་ན་ཕལ་ཆེར་ལུང་པ་30་40་གི་མི་སླེབས་བསྡད་ཀྱི་འདུག་དེའི་གྲངས་དེ་ད་ཕལ་ཆེར་ཁྲི་ཟ་མ་ཟིན། སྟོང་ཕྲག་མང་པོ་སློབ་གཉེར་བྱས་ཤག་ད་འདི་གལ་ཆེན་པོ་གཅིག་ཆགས་ཀྱི་རེད་བ། ད་སློབ་ཕྲུག་དེ་ཙམ་མ་ཡིན་པར་ཉམས་ཞིབ་བྱེད་མཁན་གྱི་གྲངས་ཀ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་དེང་སང་གི་ཕྱི་རྒྱལ་གྱི་མཐོ་རིམ་སློབ་གྲྭ་ལ་ད་བོད་རིག་པའི་སྐོར་ལ་མཁས་དབང་བྱས་བསྡད་མཁན་པྲོ་ཕེ་སར་བྱས་བསྡད་མཁན་ད་མང་པོ་ཅིག་སྔོན་མ་དཔེ་མཛོད་ཁང་ལ་ཐོག་མར་སློབ་སྦྱོང་སྦྱངས་ནས་འགོ་འཛུགས་བྱས་བཞག་པ་དེ་འདྲའི་མང་པོ་ཅིག་རེད། དེ་འདྲའི་ཆ་ནས་གྲུབ་འབྲས་ཅིག་ཐོན་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོའི་བོད་པའི་གི་ད་ཅིག་དཔེ་ཆ་འདི་ཚོ་པར་སྐྲུན་བྱས་ཆ་བཞག་པ་ཡིན་ན་ད་དཔེ་ཆ་རིགས་ཁ་ཤས་ཅིག་དཔེར་ན་ང་ཚོ་གི་ད་ཨིན་ཇིའི་གི་ད་དཔེ་མཛོད་ཁང་འདི་ནང་ཆ་བཞག་པ་ཡིན་ན་ཡིག་རྙིང་པར་དུ་མ་བསྐྲུན་པའི་རིགས་མང་པོ་ཅིག་ང་ཚོ་ཉར་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཨིན་ཡིག་ཐོག་ལ་ད་ཐོན་བསྡད་མཁན་ང་ཚོ་སྐྱབས་བཅོལ་སླེབས་ནས་ད་ཚགས་པར་དང་དེ་འདྲའི་མང་པོ་ཅིག་ཐོན་ཡོད་རེད། དེ་ཚོ་མང་ཆེ་ད་དཔེ་མཛོད་ལ་ཆ་ཚང་ཉར་བསྡད་ཡོད་རེད། ད་ཁུངས་མང་པོ་ཅིག་ལ་དེ་ཚོ་ཐོབ་ཡས་ཡོད་མ་རེད། དེ་ག་ནང་བཞིན་གྱི་དཀོན་རིགས་ཀྱི་རིགས་རེད་བ། དཀོན་རིགས་ཀྱི་རིགས་ཟེར་དུས་ད་རང་བཙན་མ་ཤོར་གོང་གི་གནས་ཚུལ་ག་རེ་ཡོད་མེད། ཆིངས་ཡིག་དེ་ཚོ་ག་རེ་ཡོད་མེད། དེ་ག་ནང་བཞིན་UN་དང་བོད་ཀྱི་བར་གྱི་འབྲེལ་བ་ག་རེ་ཡོད་མེད་རེད་བ། དེ་ཚོ་རིགས་དེ་ཡོད་རེད། ད་ད་ག་ནང་བཞིན་གྱི་ད་ལྟ་བེ་རིལ་ཀོ་ལེག་ཤན་ཟེར་བྱས་ནས་དམིགས་བསལ་གྱི་ཡང་ཨེ་ཤི་ཡའི་སྐོར་ལ་ཉམས་ཞིབ་བྱས་ནས་བཏོན་བཞག་པ་ཅིག་ཀོ་ལེག་ཤན་དེབ་གྲངས་50་ཟེར་བྱས་ཏེ་དེ་ནང་ཨེ་ཤི་ཡ་སྤྱིའི་སྐོར་ཡོད་རེད། དེ་ནང་བོད་པའི་གནས་ཚུལ་མང་པོ་ཅིག་རྙིང་པ་ཞེ་པོ་ཅིག་བྱས། ལྷག་པར་དུ་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ཀྱི་པར་རིས་མང་པོ་ཞེ་པོ་ཅིག་ཕལ་ཆེར་དེ་ལས་མ་གཏོགས་དེ་ཁུངས་ད་དེང་སང་བོད་ལ་མཐོང་ཡས་ཡོད་ས་མ་རེད། ད་དཔེ་མཚོན་འདྲ་ཅིག་ཞུས་ན་དེ་འདྲའི་རིགས་དེ་མང་པོ་ཅིག་ཡོད་རེད། ད་ད་ག་ནང་བཞིན་གྱི་ད་ལྟ་དཔེར་ན་སྒྲ་འཇུག་བརྙན་པར་གྱི་ཆ་བཞག་པ་ཡིན་ན། ད་ང་ཚོ་དེང་སང་ཐེ་ར་བའི་ཊི་ཡིན་ན་ཅིག་ཟེར་གྱི་འདུག་བ། འོ་དེ་ཚོའི་ནང་ལ་ད་བཞག་ན་ད་ཆུ་ཚོད་དཔེ་དེ་ཁྲི་མང་པོ་འདུག་སེ་ཉར་ཚགས་བྱས་འདུག་ད་དེ་ཚོ་ཚང་མ་ཐོན་སྐྱེད་ནང་ལ་བརྩི་དགོས་རེད་བ། དེ་ག་ནང་བཞིན་བོད་ཀྱི་རིག་གཞུང་ཉམས་ཞིབ་སྡེ་ཚན་སྐོར་ལ་ཆ་བཞག་པ་ཡིན་ན་ད་རྒྱལ་དབང་སྐུ་ཕྲེང་ཁ་ཤས་ནང་ད་མཛད་རྣམ་ཞེ་དྲག་ཞེ་དྲག་ཡོད་མ་རེད། ཡོད་པ་ཕལ་ཆེ་བ་ད་སྐུ་ཕྲེང་གཉིས་པ་དང་བདུན་པ་དང་བརྒྱད་པ་13་པ་འདི་ཚོ་ཚང་མས་ཀྱི་པར་སྐྲུན་ང་ཚོས་བྱས་ཡོད་རེད། ད་ག་ནང་བཞིན་གྱི་ཆོས་འབྱུང་དང་རྒྱལ་རབས་ཤིན་ཏུ་ཐོབ་ཁག་པ་ལྡེའུ་ཆོས་འབྱུང་། ཉང་རི་ཆོས་འབྱུང་། དེ་ག་ནང་བཞིན་གྱི་ཤེལ་དཀར་ཆོས་འབྱུང་ཟེར་དེ་ཕལ་ཆེར་དཔེ་མཛོད་ཁང་ནས་མ་གཏོགས་རྒྱབ་ཁོ་རང་མྱོང་མི་འདུག་དེ་རྒྱབ་པ་དང་པོ་རེད། དེ་ག་ནང་བཞིན་གྱི་ད་རྣམ་ཐར་ཡང་ང་རང་ཚོ་བོད་པས་བྲིས་པ་མ་ཡིན་པ་ཕྱི་རྒྱལ་མི་ཉི་ཧོང་མི་གིས་བྲིས་བཞག་པ་དཔེར་ན་རྒྱལ་དབང་སྐུ་ཕྲེང་13་པའི་རྣམ་ཐར་བྲིས་བཞག་པ་འདི་ང་ཚོ་བོད་བསྒྱུར་ཚུལ་བྱས་པ་དེ་ཚོ་ད་བོད་སྐད་ཐོག་ལ་དང་པོ་རེད། ད་དེ་ཚོ་ལ་དཔེ་མཚོན་འདྲ་ཞིག་ཞུས་པ་ཡིན་ན་དེ་འདྲའི་བཟོ་འདྲ་མང་པོ་ཅིག་ཡོད་རེད། ད་ད་ལྟ་ཁྱེད་རང་གི་འདི་དྲི་བ་འདི་ཁོ་གཞི་རྒྱ་ཆེན་པོ་རེ་ཅིག་རེད་ཤག་འདི་བྱེད་དུས་ད་ལྟ་དཔེར་ན་ཚན་རིག་གི་ལས་གཞི་ཆ་བཞག་པ་ཡིན་ན་ད་རོབ་ཙམ་མཁྱེན་མཁྱེན་པ་རེད། བོད་ནང་ལ་ཕལ་ཆེར་བྱུང་མྱོང་ཡོད་མ་རེད། སྐྱབས་བཅོལ་ནང་ལ་ལས་གཞི་ཆེན་པོ་དེ་འདྲ་བྱུང་མྱོང་ཡོད་མ་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་1990་ཡས་ཡོད་འདྲ་བ་ཅིག་ལ་བཀའ་གནང་ནས་ལས་གཞི་དེ་བྱས་ན་ད་ཕལ་ཆེར་མི་མང་པོས་ཀྱི་དངོས་གནས་དྲང་གནས་ད་ཡག་པོ་བྱུང་ཤག་ཟེར་ཡས་ཅིག་ བྱེད་ཐུབ་ཡས་ཀྱི་ཁོ་ཅིག་སློབ་དེབ་འདོན་ཡས་ཡིན་ན་རེད། ད་གདན་ས་ཁག་ལ་ཡིན་ན་2013་ཡིན་པ་ཡོད་ཅིག་ལ་ད་དངོས་སུ་ཚན་རིག་སྦྱང་ཡས་ཀྱི་གྲྭ་ཚང་གི་ད་ལས་གཞི་ལ་བཟོས་ནས་ད་དེ་ཚོ་ཁོ་ལས་ཀ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཚོ་འགྲོ་ད་མང་པོ་ཡོད་རེད། ད་འདི་ནས་ད་ལྟ་དགེ་བཤེས་ལགས་ཡང་འདི་ནང་ལོགས་ལ་ད་ངེད་ཀྱིས་ད་ལྟ་དྲན་ཐོ་ལ་ད་ལྟ་ད་ཅིག་དཔེ་མཛོད་ངོས་ནས་ད་ལྟ་ཅིག་ངག་རྒྱུན་ལོ་རྒྱུས་ཀྱི་ད་ལྟ་ཅིག་ད་ལྟའི་གི་ལས་གཞི་ཞིག་འདུག་བྱེད་འགྲོ་བསྡད་ཀྱི་འདུག་ད་འདི་ངེད་ཀྱིས་གལ་སྲིད་ནོར་མེད་པ་རེད་ན་བཙན་བྱོལ་ནང་ལོགས་ལ་ད་ལྟ་དང་པོ་འདྲ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དང་པོ་རེད། ལགས་འདིའི་ཐོག་ལ་ཡང་ཅིག་ད་ལྟ་བར་དུ་ཅིག་ཕྱག་ལས་ག་ཚོད་ཞིག་གནང་ཐུབ་ཡོད་རེད། ད་ངག་རྒྱུན་ལོ་རྒྱུས་ཆ་བཞག་པ་ན་ད་ནི་མུ་མཐུད་ནས་འགྲོ་བསྡད་ཡས་ཅིག་རེད་ཤག་དེ་གལ་ཆེན་པོ་བྱས་ཀྱི་ད་ལོ་མང་པོ་ཅིག་གོང་ནས་བཙུགས་ནས་ལས་ཀ་བྱས། ཡང་བར་ལམ་དཔལ་འབྱོར་དང་དེ་འདྲའི་མཐུན་རྐྱེན་བྱས་ནས་ཡང་ཕྲན་བུ་ཉམས་རྒུད་ཆེན་པོ་དེ་འདྲས་བྱུང་ཤག་ད་ད་ལྟའི་ཆ་ལ་ང་ཚོ་ལས་ཀ་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད། ཕལ་ཆེར་དེབ་གྲངས་40་ཙམ་མ་ཟིན་ཅིག་བཏོན་ཡོད་རེད། ད་དེ་ཚོ་ཁྱེད་རང་གིས་དྲི་བ་དྲིས་པ་ནང་བཞིན་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཟེར་ན། བོད་ཀྱི་གནས་སྟངས་འདྲ་བོ་བྱས་ན་མང་ཆེ་ངག་རྒྱུན་ཐོག་ནས་ཕར་ཚུར་བཤད་ཀྱི་མ་གཏོགས་ཡིག་ཐོག་ཉར་ཡས་སྔ་མའི་ལུགས་སྲོལ་ཞེ་དྲག་མེད་དུས། ད་ཀོ་གཞས་ཞབས་བྲོ་ཡིན་ན་རེད། དེ་མིན་པའི་ཡུལ་འདིའི་ལོ་རྒྱུས་ཡིན་ན་རེད། རེད་བ། ད་རི་དྭགས་སྐོར་ཡིན་ན་རེད། ད་ག་རེ་སྐོར་ལ་ཡིན་ན་བོད་ནང་གི་ད་ཅིག་ག་རེ་ཟེར་དགོས་རེད། རང་བྱུང་གི་གནས་ཚུལ་ག་རེ་འདྲ་ཅིག་ཡིན་ན་དེ་ཚོ་ངག་རྒྱུན་ཐོག་ལ་ཡོད་རེད། ད་དེ་ངག་རྒྱུན་ཡག་པོ་ཡོད་མཁན་ཅིག་ད་ལྟ་ང་ཚོ་བཅར་འདྲི་ཞུས་ནས་ཉར་མ་ཐུབ་པ་ཡིན་ན། ཨ་ནི་མི་རྒན་པོ་གཅིག་གྲོངས་དུས་དེ་མཉམ་དུ་ལོ་རྒྱུས་ཆ་ཚང་འཁྱེར་འགྲོ་གི་འདུག་བ། དེ་བྱས་དེ་འདྲའི་དངོས་སུ་ཁོ་རང་ང་ཚོ་དཔེ་སྐད་ཆ་དེ་འདྲའི་བཅར་འདྲི་ཞུས། དུས་ཚོད་སྤྲད། ཉི་མ་གཉིས་གསུམ་གོང་ལ་གྲོངས་འགྲོ་བ་དེ་འདྲས་བྱུང་སོང་། ཕངས་པོ་ཞེ་པོ་དེ་འདྲས། ད་དེ་དང་དེ་ལ་སོགས་པ་ས་ཆ་མང་པོ་ལ་ད་ང་ཚོ་ཉོབ་ཀྱི་ཡོད་མ་རེད་མ་གཏོགས་ཡོང་བསྡད་ཀྱི་ཡོད་རེད་པ། དེ་བྱེད་དུས་དེ་གལ་ཆེན་པོ་བརྩིས་བྱས་ང་ཚོ་ད་དཔེར་ན་དུས་ཕྱིས་སུ་ཡིན་ན། ཨ་ལི་སྔོན་ལ་རྡ་རམ་ས་ལའི་གཡས་གཡོན་གྱི་དེ་ཚོ་གང་ཐུབ་ཐུབ་བྱེད་ཡས་ཅིག་དང་། ཨ་ནི་ཕྱོགས་བསྐྱོད་དམིགས་བསལ་གྱི་བཏང་ནས་དཔེར་ན་ད་ཉིན་ང་ཚོ་དར་ཇི་ལིང་ཀ་ལོན་སྦུག་སི་ཀིམ་དེ་ཚོ་ད་ཉིན་རང་ང་ཚོ་བཏང་ཡིན། འདུག་བྱས་བྱས་དེ་གལ་ཆེན་པོ་ཞེ་པོ་བྱེད་བསྡད་ཀྱི་ཡོད། ལགས་སོ། ད་དེ་ནས་དགེ་བཤེས་ལགས་ད་ད་ལྟ་ཅིག་གི་བོད་ཀྱི་དཔེ་མཛོད་ཁང་འདི་ད་ཅིག་ད་ལྟ་ད་འཛིན་སྐྱོང་གནང་ཡ་རེད། ད་ནང་བཞིན་ཕྱག་ལས་གནང་ཡ་བྱུང་ར། ད་འདི་ད་ལྟ་ཅིག་གི་ངོ་བོ་འདྲ་བོ་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་ཅིག་གི་འདི་གི་ཁྱབ་ཁོངས་སུ་ཡོད་པ་ཅིག་གང་ཞིག་ལ་ཡ་ཅིག་ད་ཅིག་ནམ་རྒྱུན་དུ་ད་ཅིག་འདི་རང་དབང་ཅན་གྱི་སྡེ་ཚན་འདི་འདྲ་འདྲ་བོ་ཅིག་འདུག་བྱས་ཆགས་བསྡད་འདུག་ད་འདི་གི་གནས་སྟངས་འདི་ག་འདྲ་ཡིན་མིན་འདི་ཅིག་སྐོར་འགྲེལ་བཤད་ དཔེར་ན་ད་སྔོན་མའི་སྐད་ཆ་རེད། ངས་ལོ་རྒྱུས་ཞིབ་ཚགས་དེའི་སྐབས་ལ་ག་རེ་བྱུང་ཡོད་མེད་ངས་ཆ་ཚང་ཅིག་ཤེས་ཡ་མི་འདུག་ཡིན་ན་ངས་ད་ལྟས་ཧ་གོ་བ་འདི་ཞུས་པ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེ་རང་གིས་བཀའ་གནང་ནས་དེ་ཁོ་རང་སྡེ་སྲིད་རང་བྱུང་རང་བྱེས་ཀྱི་སྐུ་མདུན་རང་གི་ཁོ་ལས་ཀ་ཚགས་ཚུད་པ་ཡོང་ངེས་དེ་འདྲའི་ལ་དམིགས་བྱས་ནས་སྐུ་མདུན་རང་གིས་བཀའ་གནང་ནས་ཨ་ནི་ཟུར་དུ་ཚོགས་པ་དེབ་སྐྱེལ་བྱས། ཨ་ནི་ད་ག་ནང་བཞིན་ཁོ་དེབ་སྐྱེལ་བྱས་པའི་ཚོགས་པ་ཚད་ལྡན་ཅིག་གི་འགྲོ་སྟངས་ནང་བཞིན་ད་འགན་འཛིན་ལྷན་ཚོགས་ཟུར་དུ་བྱས། འདུག་བྱས་ནས་ཁོ་རང་སྐྱོང་རང་བྱས་བྱས་ད་ལས་ཀ་ག་རེ་ཡིན་ན་སོ་སོ་རང་གིས་དེ་བྱས་བྱས་ནས་ཚགས་ཚུད་པོ་ད་སྔོན་མ་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ལོ་40་ལྷག་ཙམ་ཅིག་ལ་འདུག་བྱས་འགྲོ་བསྡད་ཤག་དེ་བྱེད་དུས་ཁོ་གསལ་བོ་རེད་ཤག་རང་སྐྱོང་སྡེ་ཚན་ཡིན་པ་ཅིག་ད་ཡིན་ན་ཆོས་དོན་འགྲེལ་པ་ཟེར་དེ་སྔོན་མ་དེ་འདྲས་ཅིག་ད་ཆོས་དོན་གྱི་ཁྱབ་ཁོངས་ཡིན་ཟེར་ཞིག་འདུག་དེ་འདྲས་ཅིག་འདུག་ག་ད་དེ་ང་ཚོས་དཔེར་ན་ཆོས་དོན་ཁྱབ་ཁོངས་ཡིན་ཟེར་ལབ་ན་རེད། མིན་ཟེར་ལབ་ན་རེད། ང་ཚོ་བོད་གཞུང་གི་སྡེ་ཚན་དེ་ཚོ་ཚང་མ་ང་ཚོ་ཕན་ཚུན་གཅིག་མཉམ་རོགས་བྱས་དེ་ཚོ་བྱེད་ཀྱི་རེད་བ། ལྷག་པར་དུ་ད་ཆོས་དོན་ཁྱབ་ཁོངས་ཡིན་ལབ་པ་ཡིན་ཙང་ད་ཆོས་དོན་གྱི་དཔེར་ན་ང་ཚོ་ལ་ད་ཚན་རིག་གི་ལས་གཞི་དེ་ད་ང་ཚོ་ཡག་ཐག་ཆོད་ཡོད་རེད། དེ་འདྲ་བྱེད་དུས་དེ་ཚོ་ལ་རོགས་པ་བྱེད་རོགས་ཟེར་རེད་བ། ཡང་ཟབ་སྦྱོང་དེ་འདྲའི་སྐབས་ལ་ང་ཚོ་མི་རོགས་པ་བྱེད་རོགས་ཟེར་རེད་བ། དེ་ཚོ་ཕར་མཐུན་འགྱུར་བྱེད་དུས་ཆ་ཚང་བྱེད་ཀྱི་ཡོད། འོ་འདུག་ཟེར་རེད། དེ་མ་གཏོགས་ཀྱི་ཡང་ང་ཚོ་ད་ལྟ་འདི་ངས་གནས་ཚུལ་ཞུ་ཡས་དེ་གལ་ཆེན་པོ་ར་ཅིག་མཐོང་བྱུང་། དངོས་ཡོད་གནས་ཚུལ་ཡིན་ཙང་། མང་པོ་ཅིག་གིས་དཔེ་མཛོད་ཁང་ལ་ད་རྒྱ་གར་གཞུང་གིས་དངུལ་ཞེ་པོ་རག་གི་ཡོད་རེད་ཟེར་ནས། ལྟ་སྟངས་དེ་འདྲ་ཅིག་མི་མང་པོ་འཁྱེར་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་གཞུང་གི་ངོས་ནས་ཡིན་ན་ཡང་ཁོ་དཔེ་མཛོད་ལ་དཔལ་འབྱོར་གྱི་མཐུན་རྐྱེན་གཅིག་ཀྱང་ཡོད་མ་རེད། གཞུང་གིས་ད་ཡོད་མ་རེད། ཆོས་དོན་ལས་ཁུངས་ད་གཅིག་པ་རེད་བ། རྩ་ག་གེ་ཡོད་མ་རེད། དེ་བཞིན་ང་འདི་དེ་ཡོད་མ་རེད་ཟེར་མཁན་དེ་ཡང་ཅིག་སྡུག་བསྔལ་རོ་དམིགས་བསལ་ཞུ་བའི་ཁྱད་མེད་དེ་ཁོ་དངོས་ཡོད་གནས་ཚུལ་ཤེས་ན་ཡག་པོ་འདུག་བ། ཨ་ནི་རྒྱ་གར་གཞུང་གིས་དེ་རོགས་པ་ཟེར་དེ་ཁོ་གྷི་རན་ཊི་ཟེར་དེ་མ་གཏོགས་ཀྱི་འགྲོ་སོང་ཆ་ཚང་བཏང་ཡག་གི་ཡང་ལུགས་སྲོལ་ཅིག་ཡོད་རེད་བ། མཐོ་རིམ་སློབ་གྲྭ་ཡིན་ན་རེད། ག་ནས་དཔེར་ན་ཝཱ་ར་ཎ་སི་སོགས་རུ་དེ་ཚོ་འགྲོ་སོང་ཆ་ཚང་བཏང་ཡག་དེ་འདྲས་ཡོད་མ་རེད། གྷི་རན་ཊི་ཟེར་དུས་ལོ་རེ་ཚད་ཅན་ཅིག་བསྡད་ཀྱི་ཡོད་རེད། ད་དེ་འདང་ལ་མ་འདང་ཅིག་དེ་མིན་པའི་ཨ་ནི་ང་ཚོ་དེབ་བཙོང་བའི་གི་དངུལ་ཁྲ་ལ་ཁྲིམས་པའི་ཡོད་པ་དེ་འདྲས་ཨུ་ཚུགས་རྒྱབ་ཅིག་འགྲོ་བསྡད་ཡོད་རེད་མ་གཏོགས་ཀྱི་དེ་ཡོད་མ་རེད། དེ་ངས་གནད་འགག་ཆེན་པོ་ཞིག་མཐོང་སོང་། གང་ཡིན་ཟེར་ན་ང་ཚོ་དེ་དཔེ་མཛོད་ཁང་དེ་ག་རེ་ཟེར་བ་རེད། ཅིག་གི་སྤྱི་འཐུས་ལྷན་ཁང་ནས་ཨ་ནི་རྒྱལ་ཡོངས་ཀྱི་འགྲེམས་སྟོན་ཁང་། རྒྱལ་ཡོངས་ཀྱི་དཔེ་མཛོད་ཁང་། རྒྱལ་ཡོངས་ཀྱི་ཡིག་ཚགས་ཁང་ཡིན་པ་འདི་ངོས་ལེན་བྱས་ཡོད་རེད། ད་དེ་ངོས་ལེན་བྱེད་གལ་ཆེན་པོ་ཡོད་ན། འོ་དེ་དམིགས་བསལ་གྱི་ཐུགས་སྣང་གཅིག་སྤྱིར་བཏང་དགོས་ཀྱི་ཡོད་རེད་བ། ཡིན་ན་ད་འདི་ཁོ་ག་རེ་རེད་ཅེས་ཞུ་གི་ན་དེ་འདྲས་དེ་འདྲས་ཅིག་འགྲོ་བསྡད་ཤག་དེ་ཡང་ངས་འདི་མང་ཚོགས་ལ་ཏོག་ཙམ་ཞིག་ཤེས་དེ་གལ་ཆེན་པོ་རེད་བསམ་སོང་། བྱས་ཙང་དེ་ང་ཚོ་ལས་གཞི་མང་པོ་ཅིག་བྱེད་ཡ་འཆར་གཞི་ཡོད་རེད་དེ། ད་མང་པོ་ཅིག་ཡང་ཁོ་དངུལ་གྱི་མཐུན་རྐྱེན་དེ་མེད་ཙང་བྱེད་ཐུབ་ཀྱི་མི་འདུག་བ། ད་རེད། དེ་ནས་ད་ད་ལྟ་དགེ་བཤེས་ལགས་ད་བོད་ཀྱི་དཔེ་མཛོད་ཁང་འདིའི་ནང་ལོགས་ལ་ད་ཅིག་ཡིག་རྙིང་རེད། ད་ག་ནང་བཞིན་གྱི་ད་ཡིག་མཛོད་མང་པོ་ཅིག་འདུག་བྱས་ཡོད་དེ་རེད་བ། ད་འདི་ཚོ་ད་ཅིག་ད་ཁོ་ཉར་ཚགས་བྱེད་ལ་ཁོ་ད་དེང་དུས་དང་མཐུན་པའི་གི་འཕྲུལ་ཆས་དེ་འདྲའི་དགོས་ཀྱི་ཡོད་རེད། ད་འདི་ཚོ་ཅིག་ད་ཅིག་མ་ཉམས་པའི་ཆེད་དུ་ཅིག་འཕྲོ་བརླག་མ་ཕྱིན་ཡའི་ཆེད་དུ་ད་ཅིག་ཉར་ཚགས་གནང་ཡ་གི་ད་ཅིག་འཕྲུལ་ཆས་ད་འདི་བེད་སྤྱོད་འདི་ག་འདྲ་ཞིག་གནང་གི་ཡོད་རེད། དེ་ དཔེར་ན་ང་དཔེ་མཛོད་ཁང་གི་འགན་འཛིན་2005་ཕྱི་ཟླ་4་པའི་ཚེས་11་ལ་ང་བོད་ཀྱི་དཔེ་མཛོད་ཁང་ཆགས་རེད། ཆགས་པའི་རྗེས་དེ་རྗེས་ནས་བྱས་ནས་ངའི་བསམ་བློ་ནང་ག་རེ་སླེབས་ཟེར་ན། ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ད་ཕྱག་དཔེ་ཡིན་ན་རེད། སྐུ་གསུང་ཐུགས་རྟེན་ཡིན་ན་རེད། དེ་རྗེས་ད་བོད་པའི་ཐུན་མོང་གི་མ་ཡིན་པའི་ངོ་བོ་མ་བརླག་པའི་ཐོག་ནས་ཉར་ཚགས་བྱེད་དགོས་པ་གང་ཞིག་ལ་ཉར་ཚགས་བྱེད་སྟངས་དེ་ཁོ་དེང་དུས་ཀྱི་ད་བརྒྱུད་ལམ་ཐོག་ནས་འགྲོ་དགོས་འདུག་ཟེར་བསམ་བློ་དེ་ངས་ཤུགས་ཆེན་པོ་ཞེ་པོ་ཅིག་འཁོར་བྱས་ནས། ཨ་ནི་ང་ཚང་མས་ཧ་ལམ་ཅིག་དཀའ་ལས་བརྒྱབ་བྱས་ནས་ད་དཔེར་ན་ད་ལྟ་འགྲེམས་སྟོན་ཁང་ལ་གཟིགས་ན་མཁྱེན་གྱི་རེད། འགྲེམས་སྟོན་ཁང་འདི་དེ་ཆ་ཚང་ཡ་བཀོད་སྒྲིག་བྱེད་སྟངས་དང་གློག་གི་འགྲོ་སྟངས་དང་ད་ག་ནང་བཞིན་གྱི་ཅིག་ད་དེ་བདེ་སྲུང་ཆེད་དུ་ད་པར་ཆས་བཙུགས་དགོས་ཡ་ལ་སོགས་པ་ཆ་ཚང་དེང་དུས་ད་ཐབས་ལམ་ཆ་ཚང་དེ་ང་ཚོ་ཨ་ནི་ཨི་ཟི་རལ་ནས་དེ་འདྲའི་འགྲེམས་སྟོན་དམིགས་བསལ་མཁས་པ་ཡིན་མཁན་ཅིག་ཁོ་རང་རང་ཐེངས་བཞི་ལྔ་ཅིག་གདན་འདྲེན་ཞུས་ཡོད་རེད། ཞུས་ནས་འདུག་སེ་བྱས་རྗེས་ཚད་དང་ལྡན་པ་འདུག་བཟོས་བཞག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོས་ད་ལྟ་media section་ཟེར་ཅིག་ཆུང་ཆུང་ཅིག་བཟོས་ཡོད་རེད། དེའི་ནང་ལོགས་ལ་ཡིན་ན་ཡང་ད་ལྟ་བར་དུ་བོད་ཀྱི་སྐོར་ལ་ཐོན་པའི་གི་ད་ང་ཚོས་documentary་ཟེར་འདུག་གློག་བརྙན་ཆུང་ཙག་རིགས་དང་ནི་གློག་བརྙན་ཅིག་ཆེ་བའི་རིགས་དང་དེ་མིན་པའི་གི་ད་བླ་ཆེན་ཁག་གི་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གཙོས་པའི་བླ་ཆེན་ཁག་གི་བཀའ་སློབ་གནང་བཞག་པ་ལ་སོགས་པ་དང་ད་ག་ནང་བཞིན་གྱི་པར་རིས་རྙིང་པ་ལ་སོགས་པ་དེ་ད་ང་ཚོས་ཕྱོགས་བསྡུ་བྱས་ཀྱི་འགོ་འཛུགས་བྱས་ཅིག་ལབ་བྱས་ནས་ལོ་2་ཙམ་ཅིག་ཕྱིན་ཡོད་པ་ཡོད། དེ་འདྲ་ཅིག་ནང་ལ་ཕལ་ཆེར་documentary་དང་གློག་བརྙན་གྲངས་700་ལྷག་ཙམ་ཅིག་ད་ལྟ་ཡོད་རེད། ད་དེ་ཚོ་ཚང་མ་ཁོ་དེང་དུས་ཀྱི་འཕྲུལ་ཆས་ཐོག་ནས་རེད་བ། ད་མི་སུ་ཡོང་ན་ཕ་གི་བལྟས་ནས་བསྡད་ཅིག་སློབ་སྦྱོང་སྦྱངས་ནས་བྱས་ཅིག་བཟོ་གི་ཡོད་བཟོས་ཡོད་རེད། ད་ད་ག་ནང་བཞིན་གྱི་ང་ཚོ་དཔེར་ན་ད་དཔེ་མཛོད་ཁང་དེ་ཚོ་ནང་ལ་ཡིན་ན་དཔེ་མཛོད་ཁང་དེ་ཚོ་ཚང་མ་ནང་ལ་ང་ཚོ་སྔོན་མ་ཡིན་ན་ང་ཚོ་ལྕགས་ཀྱི་དེབ་བཞག་ས་གོག་ཏོ་དེ་བཞག་ད་དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་དཔེར་ན་རྡ་རམ་ས་ལ་ས་ཡོམ་རྒྱབ་ཀྱི་ཡོད་རེད་བ། དེ་ཉེན་ཁ་ཆེན་པོ་རེད་བ། དེ་ནི་ཐལ་བ་འཁོར་བསྡད་ཀྱི་འདུག་བ། དེ་འདྲའི་བསམ་བློ་བཏང་བྱས་ད་དེ་optimizer་ཟེར་བྱས་ཀྱི་ས་ཆ་ཆུང་ཆུང་ཅིག་ནང་ལ་དཔེ་དེ་ཤོང་ཆེན་པོ་ཡོད་དེ་ངེད་ཀྱི་ད་འཕྲུལ་ཆས་དེ་ཚོ་ཉོ་ཡས་འདུག་བ། དེ་ཚོ་ཆ་ཚང་ཉོས་ནས་དེ་ཚོ་ཚང་མ་བརྗེ་པོ་བརྒྱབ་ས་རེད། དེ་ག་ནང་བཞིན་གྱི་ད་དཔེ་ཆ་རྙིང་པ་དེ་གྱད་དཔེར་ན་ད་བཀའ་འགྱུར་བསྟན་འགྱུར་ཆ་བཞག་པ་ཡིན་ན་དཔེ་དེ་ཚར་ད་པེ་ཅིང་དང་ད་སྣར་ཐང་དང་ད་སྡེ་དགེ་དང་ཨུར་ག་དང་ད་ང་ཚོ་མང་པོ་ཞེ་པོ་ཡོད་རེད། ད་དེའི་ནང་ནས་ལྷག་པར་དུ་ཁ་ཤས་དཀོན་རིགས་ཞེ་པོ་དེ་འདྲ་ཡོད་རེད། ད་དུས་ཚོད་རིགས་དེ་ངེད་ཀྱི་ལྟ་སྟངས་ཐོག་ལ་དཀོན་རིགས་ཡིན་ཟེར་གྱི་ཕ་དེ་ང་ཚོ་ལ་འདི་མ་གཏོགས་སུ་གང་ལ་ཡོད་མ་རེད་ཟེར་ལབ་ནས་ཁོ་ཡིན་གྱི་རེད་དེ་ངས་དེ་ཞེ་པོ་རང་གནད་འགག་བརྩི་གི་མེད། ངས་དེ་དཀོན་རིགས་ཡིན་ན་འདི་མ་བརླག་པ་བྱས་བྱས་བྱུང་ན་ཕར་བཀྲམ་ཡས་དང་། མ་བྱུང་བས་ན་མ་བརླག་པ་བྱས་ཏེ་ཅིག་གལ་ཆེན་པོ་བརྩིས་ནས་འདུག་བྱེད་དུས་ད་དེ་ཐབས་ལམ་ཡག་ཤོས་རེད་བ། དེ་ད་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཀམ་པུ་ཊར་དཔེ་བཅུག་གི་བསྡད་ན་ཚར་ཡས་ཁོ་རང་ཡོད་མ་རེད། དེ་བྱེད་དུས་ཡར་མར་ཐབས་ཤེས་བྱས་བྱས་ད་ད་ལྟ་ང་ཚོ་འཕྲུལ་ཆས་ཡག་པོ་ཅིག་ཐོབ་བྱས་ནས་ཆ་ཚང་ད་digitize་བྱས་བསྡད་ཡོད་རེད། དེ་བྱེད་དུས་ད་དེ་ཚོ་ག་རེ་ཟེར་དགོས་རེད། འཕྲུལ་ཆས་སྒང་ལ་ད་ད་དུང་རིམ་པས་རིམ་པས་ང་ཚོ་འཕྲུལ་ཆས་སྒང་ལ་འགྲོ་ཡས་དེ་ཡིན་གཅིག་མིན་གཅིག་དེ་ཤུགས་ག་རེ་ཟེར་དུས་ཚོད་ཐུང་ཐུང་ཅིག་སྒང་ལ་མི་ཆ་མང་པོ་མི་དགོས་པའི་ཐོག་ནས་ད་དེ་ཚོ་འཕྲུལ་ཆས་བེད་སྤྱོད་བཏང་ཡ་གལ་ཆེན་པོ་ཞེ་པོ་རེད་འདུག་བ། དེ་འདུག་སེ་བྱས་ད་དཔེ་མཚོན་རེ་ཞུས་ན་འདུག་སེ་འགྲོ་བསྡད་ཡོད། ད་འདི་ནས་ད་ལྟ་དགེ་བཤེས་ལགས་ད་ལྟ་ད་ང་ཚོ་བོད་ཀྱི་དཔེ་མཛོད་ཁང་འདི་ནང་ལོགས་ལ་ཡ་ད་ཅིག་ད་ལས་གཞི་གཅིག་འདི་ད་ལྟ་ཅིག་བོད་པའི་གི་ད་བོད་པའི་གི་སྐད་ཡིག་ཐོག་ལ་དོ་སྣང་བྱེད་མཁན་ཕྱི་རྒྱལ་སློབ་ཕྲུག་ཡིན་ནའི་རེད། ཡང་ཅིག་ང་ཚོ་བོད་པའི་ཅིག་སློབ་ཕྲུག་ཡིན་ནའི་རེད། ད་འདི་ཚོ་ཐོག་ལ་ཡ་སྐད་ཡིག་སློབ་ཁྲིད་དང་ཡང་ཅིག་ནང་ཆོས་ངོ་སྤྲོད་དང་དེ་འདྲའི་གི་ཅིག་ལས་གཞི་ཅིག་འདུག་སེ་གནང་བསྡད་ཀྱི་འདུག་ད་འདི་ཚོ་ནང་ལོགས་ལ་དགེ་བཤེས་ལགས་འདུག་སེ་ཅིག་བལྟས་པ་ཡིན་ན་ཅིག་ང་ཚོ་ཅིག་གི་ད་བོད་པའི་གི་སློབ་ཕྲུག་རེད། ད་ག་ནང་བཞིན་གྱི་ཡང་ཕྱི་རྒྱལ་གྱི་ད་ཅིག་བོད་པའི་སྐད་ཡིག་དང་རིག་གཞུང་ཐོག་དོ་སྣང་གནང་མཁན་དེ་ཅིག་མཉམ་ཞུགས་དང་ཅིག་ཁོང་ཚོའི་གི་ད་ཅིག་དོ་སྣང་འགྲོ་དེ་དགེ་བཤེས་ལགས་ག་འདྲ་འགྲོ་གཟིགས་ཀྱི་འདུག་ད་དོ་སྣང་དེ་ཞེ་པོ་ཅིག་ཤུགས་ཆེ་རུ་འགྲོ་གི་འདུག་དཔེར་ན། ང་འགན་འཛིན་ཆགས་ཚར་ཟེར་བ་ཅིག་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ང་ཚོ་འགན་འཛིན་ལྷན་ཚོགས་ཅིག་ཚོགས་རེད། དེ་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡས་ལ་ད་རྒྱ་མིས་ལབ་པ་ནང་བཞིན་བོད་པའི་ཆོས་དང་རིག་གཞུང་དེ་རྗེས་ལུས་བྱས་རྗེས་ལུས་བྱས་མི་སྣང་ཕན་ཐོགས་མེད་པ་ཡིན་ན་དངོས་ཡོད་གནས་ཚུལ་ཡིན་ན་ང་ཚོ་ག་རེ་བྱས་ནས་ཨུ་ཚུགས་རྒྱག་དགོས་རེད། ད་ལོ་ངོ་འདི་ག་ས་ཕྱིན་ཚར་རེད་དེ་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་ཆེ་རུ་འགྲོ་གི་མ་གཏོགས་ཆུང་དུ་འགྲོ་གི་མི་འདུག་ཨ། དེ་འདྲ་ཡིན་ཙང་ད་རྒྱ་ཆེ་ས་བྱས་དང་ཡན་ལག་ས་ཆ་གཞན་པ་ལ་བཙུགས་ཡས་དང་དེ་འདྲས་ཀྱི་བསམ་བློ་བཏང་འདུག་གསུངས་སོང་ཨ། འོ་དེ་གསུངས་པ་ནང་བཞིན་གྱི་ང་ཚོ་ཨ་ལས་ཡན་ལག་ལམ་སང་བྱས་ཀྱི་གནས་ཚུལ་ཡོད་ཐུབ་ཡས་ཅིག་ཡོད་མ་རེད་དེ་དཔེ་མཛོད་རང་གི་ནང་ལས་གཞི་དེ་ཤུགས་ཆེ་རུ་བཏང་བྱས་ནས་ད་དཔེར་ན་སྐད་ཡིག་འཛིན་གྲྭ་ཡིན་ན་ཉི་མ་རེ་ལ་ད་དགུན་ཁ་གུང་སེང་ཟླ་བ་གཅིག་ལྷག་ཅིག་ཡོད་རེད་མ་གཏོགས་གི་དེ་ལོ་འཁོར་མོ་གཡུག་དུས་ཉི་མ་རེ་ལ་སྐད་ཡིག་འཛིན་གྲྭ་གསུམ་གསུམ་ཡོད་རེད། ནང་ཆོས་འཛིན་གྲྭ་གསུམ་གསུམ་ཡོད་རེད། ད་དེའི་ནང་ལ་ང་ཚོས་གསར་གཏོད་འདྲ་བོ་བྱས་བྱས་ནང་ཆོས་སྐད་ཡིག་འཛིན་གྲྭ་དེ་ཚོ་ཡིན་ན་ཡང་ཁོ་སྤུས་དག་པོ་ཡོང་མཁན་ཆེད་དུ་སྐད་ཡིག་འཛིན་གྲྭ་སྔོན་མ་ཡིན་ན་ཟུར་དུ་ཡོད་མ་རེད། ད་ལས་བྱེད་ཅིག་ལ་ཁྱེད་རང་བསླབ་ཤོག་ཟེར་ལབ་ནས་མ་གཏོགས་ཡོད་མ་རེད། ད་དུས་ཕྱིས་སུ་ང་ཚོ་སྐད་ཡིག་བསླབ་མཁན་ཁོ་རང་ཟུར་དུ་བསྐོས་ནས་མི་གཉིས་བསྐོས་ཤོག་རེད། སྐད་ཡིག་རང་བསླབ་ཡས་དོན་དག་རེད། ད་ཁོ་གྲ་སྒྲིག་བྱེད་དགོས་ཡིན་ན་ཉམས་ཞིབ་བྱེད་དགོས་ཡིན་ན་སློབ་ཕྲུག་མཉམ་དུ་འཛིན་གྲྭ་ཚུགས་པ་ཙམ་མ་ཡིན་པ་ཅིག་སྐད་ཆ་བཤད་རོགས་བྱེད་དགོས་ཡིན་ན་འདུག་བྱས་རྗེས་ད་ཚགས་ཚུད་ཚགས་ཚུད་འགྲོ་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་དཔེར་ན། ནང་ཆོས་འཛིན་གྲྭ་ནང་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་ནང་ཆོས་འཛིན་གྲྭ་འགྲོ་འགྲོ་བ་རེད་དེ་དེའི་སྒང་ལ་ང་ཚོ་གསར་གཏོད་འདྲ་བོ་བྱས་ནས་ད་ཉི་མ་རྟག་པར་བཞིན་སྐར་མ་15་ནང་ཆོས་འཛིན་གྲྭ་ཚུགས། དེ་རྗེས་ལ་ཉི་མ་སྐར་མ་15་15་རྟག་པར་བཞིན་སྒོམ་རྒྱབ་དགོས་ཀྱི་ཡོད་རེད། གཟའ་ལྷག་པ་རྟག་པར་བཞིན་རིགས་ལམ་ད་རིགས་པའི་འགྲོས་དེ་ཁོ་ནང་པའི་གི་ཐུན་མོང་མ་ཡིན་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་དགོངས་གཞི་ཆེན་པོ་གནང་གི་འདུག་བ། དེ་བྱེད་དུས་ཁོ་རིགས་ལམ་འགྲོས་དེ་ཡར་ལངས་ནས་རྟགས་གསལ་དང་དེ་འདྲས་མ་དགོས་ན་རིགས་ལམ་འགྲོས་དེ་ཤེས་ཆེད་དུ་གཟའ་ལྷག་པ་རྟག་པར་བཞིན་བསླབ་ཡས་བཟོས་ཡོད་རེད། ལགས་སོ། ད་འདི་ནས་ད་དགེ་བཤེས་ལགས་ད་ཅིག་ད་ད་ལྟའི་ཆ་ལ་ད་འདས་པའི་ད་ལོ་ཁ་ཤས་ནང་ལོགས་ལ་ཡ་ད་ཅིག་ཉེ་ཆར་ད་བོད་ཀྱི་དཔེ་མཛོད་ཁང་གིས་ད་ཅིག་ལས་འཆར་ག་རེ་ག་རེ་འདུག་བྱས་བྱས་གནང་ཡོད་རེད། དེ་ཚོ་གི་ད་གྲུབ་འབྲས་འདྲ་བོ་ཅིག་ག་འདྲ་ཅིག་སོན་པ་བྱུང་སོང་། ད་ཅིག་མ་འོངས་པ་ཅིག་དཔེ་མཛོད་འདི་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་ཡའི་ཐོག་ལ་ཡ་ད་ཅིག་ལས་འཆར་དང་དམིགས་བསལ་དེ་འདྲས་ག་རེ་བང་བསྒྲིགས་ཡོད་ན། ད་དེ་སྤྱིར་བཏང་ལས་ཀ་གང་དང་གང་ཡིན་ན་འགོ་བརྩམས་ཡས་དེ་ལས་སླ་བོ་རེད། མཇུག་སྐྱེལ་ཡས་དེ་ཁག་པོ་འདུག་བ། དེ་བྱེད་དུས་ངའི་གི་དམིགས་ཡུལ་འདྲ་བོ་དེ་ཁོ་ག་རེ་ཡོད་པ་དེ་སྤུས་དག་རུ་དག་རུ་བཏང་ཡས་འདི་སྒང་ལ་ཤུགས་ཅིག་རྒྱབ་ཀྱི་ཡོད། དེ་བྱེད་དུས་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འཛིན་གྲྭའི་རིགས་དེ་ཚོ་ཡིན་ན་རེད། ད་ག་རེ་ཐོག་ལ་ཡིན་ན་སྤུས་དག་རུ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད། ལྷག་པར་དུ་ད་ལོའི་ལོ་འདི་ལ་ང་ཚོ་ལོ་6་གི་འཛིན་གྲྭ་གཅིག་ཡང་གསར་པ་ཚུགས་རེད། གང་ཟེར་ན་ད་ནང་ཆོས་ནང་ལ་ཕྱུག་ཕྱུག་སེ་སྦྱངས་བསྡད་མཁན་མང་པོ་ཡོད་རེད། ད་ཡང་འགའ་ཤས་ཀྱིས་ལོ་ཁ་ཤས་ཕར་བསྡད་ནས་སྦྱང་ཡས་བྱུང་ན་བསམ་མཁན་འདུག་བ། ད་ཨ་ལས་དེ་འགྲུབ་ཀྱི་ཡོད་ན་མེད་ན་ཁོང་ཚོ་གོ་སྐབས་ཅིག་སྤྲད་ན་མ་གཏོགས་འགྲིག་གི་མི་འདུག་ཟེར་གྱི་གཅིག་བཙུགས་བྱས་ནས། ད་ཕྱི་ཟླ་4་པའི་ནང་བཙུགས་བྱས་ནས་ད་ལྟ་བར་དུ་མི་ཕལ་ཆེར་15་ཡས་མས་ཅིག་ཡོད་རེད། ད་ཁོང་ཚོས། དགེ་བཤེས་ལགས་དེ་ཚོ་བོད་པ་རྐྱང་རྐྱང་རེད། ཡང་ཕྱི་རྒྱལ་རེད། ཚང་མ་འདྲེས་མ་རེད། སུ་ཡོང་ན་འགྲིག་གི་ཡོད་རེད། སུ་ཡོང་ན་འགྲིག་གི་ཡོད་རེད། ཡོང་བྱས་འདི་ན་ད་ལྟ་བོད་པ་གཅིག་ཡོད། གཞན་དག་མང་ཆེ་ལ་དྭགས་པ་གཅིག་ཡོད། གཞན་དག་ཕྱི་རྒྱལ་ད་ལུང་པ་འདྲ་མི་འདྲ་རེད། ད་དུས་ཚོད་ལ་ང་ཚོ་གི་དམིགས་ཡུལ་ཁོ་རང་ཨིན་ཇིའི་སྐད་བརྒྱབ་ནས་བསླབ་ཡས་མེད་པ་བྱས། བོད་སྐད་རང་བསླབ་ནས། ད་དེ་བྱས་པ་ལ་བརྟེན་ནས་དུས་ཚོད་ཐུང་ཐུང་ནང་ལ་ཁོང་ཚོ་དཔེ་ཞེ་པོ་ཤེས་སོང་ཟེར་གི་འདུག་བ། གཞན་ཨིན་ཇི་འདྲ་ཅིག་བརྒྱབ་དུས་ཁ་ཐུག་དོན་དེ་ཅིག་ཕན་ཐོགས་ཀྱི་རེད་མ་གཏོགས་ཀྱི་རྒྱབ་ཡས་དུས་ཚོད་ཡོང་གི་མི་འདུག་བ། སྦྱང་ཡས་དུས་ཚོད་དེ་བྱེད་དུས་འདུག་བྱས་ནས་ད་སྤུས་དག་རུ་བཏང་ཡས་འདུག་བྱས་བསྡད་ཀྱི་ཡོད། ད་དེ་ག་ནང་བཞིན་གྱི་ད་ལྟ་ཞིག་གི་སྐྱབས་མགོན་རིན་པོ་ཆེ་ད་ད་གིན་ངས་རོབ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྟར་ང་ཚོ་མི་རབས་འདི་གཅིག་པུ་མ་རེད། ཆོས་དང་རིག་གཞུང་འཛིན་ཟེར་དུས་མི་རབས་ནས་མི་རབས་ནས་བསྡད་དགོས་ཅེས་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་པའི་གི་རྩ་དོན་ཡིན་ན་རེད། འཐབ་རྩོད་ཡིན་ན་རེད། རང་གི་ཁེ་ཕན་ཡིན་ན་རེད། རིག་གཞུང་དེ་བརླག་ཚར་ན་དེ་ནི་ག་གེ་ཡོད་མ་རེད། ད་དྲང་པོ་བཤད་ན་ག་གེ་ཡོད་མ་རེད། རེད་བ། མི་དེ་ངོ་བོ་ཁོ་རང་བརླག་ཚར་རེད། དེ་འདྲའི་བསམ་བློ་བཏང་བྱས་ནས་ད་སྐུ་མདུན་བཀའ་དགོངས་ནང་བཞིན་བྱས་ནས་ང་ཚོ་སྦེང་ལོར་ལ་ཡན་ལག་ཅིག་བྱས་ད་རྨི་ལམ་བཏང་བྱས་བསྡད་དེ་ཡོད་རེད། ད་འདི་བྱས་ན་ཨ་ནི་ད་ལྟའི་འདི་གི་ཉམས་མྱོང་ལ་བལྟས་ནས་ཨ་ནི་ཁོ་ལས་གཞི་གསར་པ་བཙུགས་དགོས་ཡས་དང་རེད་བ། སྤུས་དག་རུ་བཏང་དགོས་ཡས་མང་པོ་ཅིག་ད་ང་ཚོ་ཉམས་མྱོང་བསགས་བསྡད་ཡོད་རེད་བ། ད་དེ་བ་ལ་ཡང་ཅིག་ས་ཆའི་ཆ་ནས་ཞེ་དྲག་ཞེ་དྲག་རྒྱ་སྐྱེད་བཏང་ས་ཞིག་ཡོད་མ་རེད། དེ་ཞུ་དུས་ཡང་དེ་འདྲས་ཅིག་ད་ད་ལྟ་ལས་གཞི་ཅིག་ད་རྨི་ལམ་བཏང་བསྡད་ཡོད་རེད། ལགས་སོ། ད་དེ་ནས་ད་དགེ་བཤེས་ལགས་ད་ང་ཚོ་དྲི་བ་ཞུ་ཡས་དེ་ད་དེ་འདྲས་འདྲ་བོ་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་ད་མཐའ་མ་དེ་ལ་ཡ་ད་ཅིག་ད་རིང་གི་ད་ཅིག་བརྗོད་གཞི་དེ་ད་དཔེ་མཛོད་ཀྱི་ངོ་སྤྲོད་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་ད་རེས་དཔེ་མཛོད་འདི་དང་འབྲེལ་བའི་ཐོག་ད་དགེ་བཤེས་ལགས་ད་ལྟ་གོང་དུ་དྲི་བ་ནང་མ་ཚུད་པའི་གི་ད་དགེ་བཤེས་ལགས་གསུངས་ཡོད་ན་སྐར་མ་2་ནང་ལོགས་ལ་ཡ་གསུངས་ན་ཞུ་ཡིན། ད་ད་ལྟ་ངས་ཧོབ་ཏེ་གཅིག་བསམ་བློ་འཁོར་བ་ཅིག་བཤད་པ་ཡིན་ན། སྤྱིར་བཏང་དཔེ་མཛོད་ཀྱི་ལས་གཞི་སྐོར་ད་ཚང་མས་མཁྱེན་མཁྱེན་པ་རེད། ངས་རོབ་ཙམ་བཤད་ས་རེད་དེ། ད་མི་སུ་ལ་ཡིན་ན་ཕན་ཡས་ཀྱི་བོད་པའི་ཆོས་དང་རིག་གཞུང་འདི་མི་ལ་བདེ་སྐྱིད་བསྐྲུན་ཡས་ཞི་བདེ་བསྐྲུན་ཡས་ཀྱི་ཕན་ཡས་ཅིག་ཡོད་རེད། འདི་ང་ཚོ་ག་རེ་ཟེར་དགོས་རེད། ད་སྐུ་མདུན་གྱི་སེམས་ཁུར་བ་ད་ཁྲོམ་སྟོན་པའི་དུས་ཚོད་རེད་འདུག་བ། མི་ལ་དོ་སྣང་ཡོད་དུས་འདི་བཀྲམ་དགོས་ཀྱི་འདུག་བ་ཟེར། དེ་གཅིག་རེད་རེད་བ། དེ་ཡིན་ད་ཡིན་སྐུ་མདུན་བཀའ་གནང་ཆོག་ཡིན་ན་ང་བཟོ་འདྲ་བོ་བྱས་ན་དེ་ཡིན་པ་གང་ཞིག་ལ་དམིགས་ས་གཙོ་བོ་དེ་བོད་པ་ལ་དམིགས་དགོས་ཀྱི་འདུག་བོད་པའི་ལོ་གཞོན་ནུ་ལ། གཅིག་བྱས་ན་ང་ཚོ་དཔེར་ན་ཟླ་བ་2་ཀྱི་ལོ་ལྟར་རེ་བཞིན་ཟླ་བ་2་ཀྱི་རིག་གཞུང་ཟབ་སྦྱོང་ཚུགས་ཀྱི་ཡོད་རེད། ཟླ་བ་3་གྱི་སྐད་སྒྱུར་ཟབ་སྦྱོང་ཚུགས་ཀྱི། ཟླ་བ་3་4་ནང་ལ་གང་ལ་གང་འཚམ་ཕྲུ་གུ་དེ་ཚོ་ལ་དོ་སྣང་དང་དབྱིངས་སླེབས་ཐུབ་ཡས་ཅིག་བཟོ་ཐུབ་ཀྱི་འདུག་ད་འདི་དཔེ་མཚོན་འདྲ་ཅིག་ཞུས་ནས་ང་ཚོ་བོད་པ་ཚོས་ཀྱི་སོ་སོའི་ཆོས་དང་རིག་གཞུང་སྤེལ་ཡས་འདི་བྱེད་དགོས་རེད། ཡིན་ད་ཡིན། ཡིན་ན་སྤེལ་བ་ལ་དང་པོ་ཡོད་དགོས་རེད་བ་སོ་སོ་ལ། བྱེད་དུས་ང་ཚོ་བོད་པ་ཚོས་ཀྱི་ཏོག་ཙམ་ཤུགས་བརྒྱབ་ནས། རེད་བ། ད་ང་རང་ཚོ་གི་བདེ་སྐྱིད་ཟེར་ན་རེད། ངོ་བོ་ཟེར་ན་རེད། རེད་བ། འཐབ་རྩོད་ཟེར་ན་རེད། ཚང་མ་འབྲེལ་བསྡད་མཁན་དེ་བོད་པའི་རིག་གཞུང་རེད། རིག་གཞུང་དེ་རིག་གཞུང་ཟེར་ཚིག་ཁོ་རང་ལ་རིག་པ་ཟེར་རིག་པ་དང་འབྲེལ་བསྡད་པའི་གཞུང་ཅིག་ལབ་ཀྱི་ཡོད་རེད། ནང་བསམ་བློའི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཀྱི་ཕྱི་ལོགས་ཀྱི་དུག་ལོག་གོན་སྟངས་གཅིག་པུ་བཤད་དགོས་མ་རེད་བ། དེ་བྱེད་དུས་ནང་བསམ་བློའི་གི་རིག་གཞུང་ད་ཆོས་ཟེར་ལབ་ཀྱི་ཡོད་ན་འདྲ། རིག་གནས་ལྔ་ལབ་ཀྱི་ཡོད་ན་འདྲ། བཅུ་ལབ་ཀྱི་ཡོད་ན་འདྲ། དེ་ཏོག་ཙམ་ང་ཚོ་གི་དངོས་གནས་ཤ་ཚ་སེམས་ཁུར་བྱས་ནས་དོ་སྣང་བྱས་ཏེ་ད་ང་ཚོ་མ་འོངས་པའི་གི་སོ་སོའི་བདེ་སྐྱིད་དང་ད་ག་རེ་ཟེར་དོན་དག་ག་འདྲ་རེ་སྒྲུབ་དགོས་ཡོད་ན་དེ་ང་ཚོ་ཤུགས་ཞེ་པོ་ཅིག་རྒྱག་དགོས་ཡོད་འདུག་བསམ་གྱི་འདུག་དེ་འདྲས་ཅིག་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ཨ་ནི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་བགྲོ་གླེང་གི་ནང་ལོགས་ལ་ཡང་ཨ་ནི་ཅིག་བོད་ཀྱི་དཔེ་མཛོད་ཁང་འདི་ཐོག་མར་ཅིག་ག་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ག་འདྲས་ཀྱི་ཐོག་ནས་ཅིག་བཙུགས་གནང་ཡོད་མེད་དང་། ད་འདས་པའི་ལོ་40་འདི་ནང་ལོགས་ལ་ཡང་ཨ་ནི་བོད་ཀྱི་རིག་གཞུང་རེད། ནང་ཆོས་དེ་ཚོའི་ཐད་ལ་ཡང་ད་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཡང་ཨ་ནི་ཅིག་གྲུབ་འབྲས་ག་འདྲ་ཞིག་སྨིན་ཡོད་མེད་དང་། ཨ་ནི་ཅིག་མ་འོངས་ལས་འཆར་དང་དམིགས་ཡུལ་དེ་ཚོ་དང་འབྲེལ་བའི་སྐོར་ལ་ཡང་འདུག་བྱས་བྱས་བཀའ་མོལ་ཞུས་ཡིན། ད་ལྟ་ཅིག་དགེ་བཤེས་ལགས་ཀྱིས་གོང་དུ་གསུངས་པ་ནང་ལོགས་ནང་གསུངས་པ་ནང་བཞིན་རེད། ད་ཅིག་ང་རང་ཚོའི་གི་ཅིག་བོད་པའི་གི་རིག་གཞུང་འདི་ད་ཅིག་ང་ཚོ་བོད་པའི་ངོས་ནས་ཅིག་བདག་པོ་རྒྱག་དགོས་ཡ་དང་འདི་ལ་ཡང་ཅིག་སེམས་ཁུར་བྱེད་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་འདྲའི་དགེ་བཤེས་ལགས་ཀྱི་དགོངས་ཚུལ་འདུག་སེ་ཕེབས་སོང་། དགེ་བཤེས་ལགས་བཀའ་མོལ་གནང་བ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།